མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་གཙང་གཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། གནས་བརྟན་ཐུགས་ནན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་བར་ཆ་སྒྲོག་འདོན་ཡེད་རྒྱུ་ཡིན། ལེའུ་30་བ། འོ་མའི་ཚལ། ཚེས་ཆེན་15་ཞིག་གི་ཉིན་མོར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་ཏུ་ལྷུང་བཟེད་ཐོགས་ཏེ། འཁོར་དགེ་སློང་2250་དང་བཅས། རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་དུ་འཛུལ་ཞིང་བྱོན། ཁོང་རྣམ་པའི་གོམ་སྟབས་ནི་ཅི་འདྲའི་ཞི་ཞིང་དལ་ལ་དལ་ལྷོད་ཀྱི་རང་བཞིན་ཞིག་རེད་ཨང་། རྒྱལ་སའི་སྲང་ལམ་ཡོངས་སུ་མེ་ཏོག་གསར་བ་དང་སྒང་ཕྱུ་སོགས་ཀྱིས་ལེགས་པར་བརྒྱན་ཅིང་། ལམ་གྱི་མཐའ་ཟུར་ཀུན་ཏུ་མི་ཚོགས་ཀྱིས་འཚང་ཁ་ཤིག་ཤིག་ངང་སངས་རྒྱས་བཅོམ་ལྡན་འདས་དང་འཁོར་དགེ་སློང་ཚོར་ཕེབས་བསུའི་རུ་ཕྲེང་བསྒྲིགས། ཁོང་རྣམས་ལམ་ཆེན་གྱི་བཞི་མདོར་བྱོན་པ་ན། མི་ཚོགས་ཀྱི་འཚང་ཁ་ཧ་ཅང་ཆེ་སྟབས། བཅོམ་ལྡན་འདས་འཁོར་གྱིས་མུ་མཐུད་བྱོན་བཞེད་མི་ཐུབ་པ་ལྟ་བུའི་གནས་སུ་འགྱུར་བར། ལྟེང་རྒྱས་འོད་སྲུང་གིས་ད་ཅི་ཞིག་བྱས་ན་བཟང་དགོངས་ཏེ། ཐུགས་བསམ་བཞེས་བཞིན་པའི་མུར། གློ་བུར་དུ་མི་ཚོགས་ཁྲོད་ནས་ཞལ་གཟུགས་ལེགས་པའི་ཕོ་གསར་ཞིག་ཐོན་འོངས་ཏེ། ཁོས་སྐུད་པ་16་ཅན་གྱི་རྒྱུད་མང་ཞིག་སྙན་ཞིང་འཇེབས་པར་དཀྲོལ་བཞིན་གླུ་གཞས་བཏང་བར། མི་དེའི་སྐད་ངག་གི་འགྱུར་ཁུག་ནི་གསལ་ཞིང་དྭངས་བའི་ཅོང་སྒྲ་ཞིག་དང་གཉིས་སུ་མེད། དེ་ལྟར་ཁོས་མི་ཚོགས་ཀྱི་དཀྱིལ་ནས་གླུ་གཞས་གཏོང་བཞིན་ཤར་མར་བསྐྱོད་པ་ན། ཡུལ་མི་རྣམས་ལམ་གྱི་མཐའ་ཟུར་དུ་བྱོན་ཏེ། ཁོང་ལ་འགྲོ་ལམ་བྱས་པས། བཅོམ་ལྡན་འདས་འཁོར་གྱིས་མུ་མཐུད་བྱོན་སའི་ལམ་ཁ་ཐོབ། རོལ་མོ་བ་དེ་ཟླ་བ་གཅིག་ཙམ་གྱི་གོང་འོད་སྲུང་གི་དྲུང་ནས་སྐྱབས་འགྲོའི་སྡོམ་པ་ཞུས་པས། ཁོང་གིས་རོལ་མོ་བ་དེ་ཕྱིར་འཚོལ། རོལ་མོ་བ་དེ་གླུ་གཞས་ལས་སེམས་ཚོར་འདི་ལྟར་བརྗོད། དཔྱིད་ཀྱི་དཔལ་མོ་ཡོངས་སུ་བཞད་ཅིང་མཁའ་དབུགས་གཙང་བའི་ཞོགས་པ་འདིར། རྫོགས་སངས་རྒྱས་པ་ཉི་མའི་གཉེན་དང་འཕགས་པའི་ཚོགས་ཀྱི་དགེ་འདུན་པ། བརྒྱ་ཕྲག་ཕྱེད་དང་13་ཙམ་ཞིག་རང་རེའི་ཡུལ་གྱི་གྲོང་ཁྱེར་དུ། ཞི་ཞིང་དལ་ལ་བརྗིད་པའི་ཉམས་ཀྱིས་ག་ལེར་ག་ལེར་བྱོན་འདི་རྨད། ཅེས་བླངས་སོ། ཡུལ་མི་ཚོས་རོལ་མོ་བ་ལོ་གཞོན་དེས་དཀྲོལ་རྡུང་བྱེད་པའི་སྒྲ་དབྱངས་དེར་གཉིད་སྣང་ནུབ་པ་ལྟར་ཉན་པ་ན། གོ་སྐབས་དེ་བརྒྱུད་ནས་མང་ཚོགས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཁོ་ཚོའི་མདུན་ནས་བྱོན་བཞིན་པ་མཇལ་ཐུབ་པ་བྱུང་བས། རོལ་མོ་བ་དེས་གདོང་ནས་འཛུམ་མདངས་སྟོན་བཞིན་མུ་མཐུད་དུ་གླུ་གཞས་འདི་ལྟར་བླངས། སྟོན་པའི་སློབ་བུར་འགྱུར་བའི་སྐལ་བཟང་ཐོབ། མཐའ་བྲལ་བྱམས་དང་ཤེས་རབ་བསྔགས་པའི་ཡུལ། འཕགས་པའི་ཚོགས་རྣམས་བགྲོད་པའི་བཤུལ་ལམ་དེ། ཡང་དག་ཐབས་འདི་ཆོག་ཤེས་ས་ལ་བཀོད། ཅེས་བླངས་སོ། དེ་ལྟར་རོལ་མོ་བ་དེས་མུ་མཐུད་དུ་གླུ་གཞས་ལེན་བཞིན། སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སློང་གི་ཚོགས་དང་བཅས་པ། ཕོ་བྲང་སྒོ་ཆེན་རྩེར་མ་སླེབས་བར་དུ་ལམ་བསྐྲུན། དེ་ནས་མི་དེས་བཅོམ་ལྡན་འདས་ལ་ཇེ་ཕྱག་བཙལ་ཏེ། ད་གིན་མི་ཚོགས་ཁྲོད་ནས་གློ་བུར་དུ་ཚུར་མངོན་ཡོང་བ་ལྟར་མི་ཚོགས་དཀྱིལ་ནས་མྱུར་སྟབས་ཀྱིས་ཕྱིར་ཐོན། རྒྱལ་པོ་གཟུགས་ཅན་སྙིང་པོ་སྐུ་བཅར་ཞབས་ཕྱི་དང་སྐུ་མགྲོན་དག་གིས་མཚོན། འཁོར་6000་དང་བཅས་བཅོམ་ལྡན་འདས་ལ་ཕེབས་བསུར་བཅར། དེ་ནས་ཁོང་གིས་བཅོམ་ལྡན་འདས་འཁོར་དང་བཅས་པ་ཕོ་བྲང་གི་ཁྱམས་རའི་ནང་སྟེ། སྐུ་མགྲོན་རྣམས་ཚ་གདུག་ཆེ་བའི་ཉི་འོད་ལས་སྐྱོབ་ཅིང་བསིལ་གྲིབ་ཀྱི་བདེ་བ་སྟེར་ཆེད། རྒྱ་ཆེ་ལ་གུ་ཡངས་པའི་གུར་ཆེན་ཞིག་ཕུབ་ཡོད་ས་དེར་གདན་དྲངས། བཅོམ་ལྡན་འདས་ལ་གུས་བཀུར་དང་ཆེ་བསྟོད་མཚོན་ཕྱིར། ཁྱམས་རའི་དཀྱིལ་དུ་བཞུགས་ཁྲི་བཤམས་ཤིང་། དགེ་འདུན་གྱི་ཚོགས་ལ་ཡང་བཞུགས་གདན་ཕུན་སུམ་ཚོགས་པ་རེ་མཁོ་སྤྲོད་བྱས་ཡོད། དེ་ནས་བཅོམ་ལྡན་འདས་བཞུགས་ཁྲིར་འཁོད་མ་ཐག་རྒྱལ་པོ་གཟུགས་ཅན་སྙིང་པོས་དེར་ཡོད་སྐུ་མགྲོན་ཐམས་ཅད་སར་བཞུགས་རོགས་ཞེས་པའི་ཕྱག་བརྡ་གནང་སྟེ། ལྟེང་རྒྱས་འོད་སྲུང་དང་རྒྱལ་པོ་རྣམ་གཉིས་སངས་རྒྱས་བཅོམ་ལྡན་འདས་ཀྱི་གཡས་གཡོན་དུ་བཞུགས། སྲས་མ་སྐྱེས་དགྲས་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་ཞབས་བསིལ་ཕྱིར། ཁྲུས་གཞོང་ཆབ་ཀྱིས་ཁེངས་པ་ཞིག་དང་། ལག་ཕྱིས་ཤིག་ཁྱེར་ཡོང་། དེ་བཞིན་ཞབས་ཕྱི་བ་དག་གིས་ཀྱང་དགེ་འདུན་པར་ཕྱག་ཞབས་བསིལ་བྱེད་ཀྱི་ཁྲུས་ཆབ་དང་ལག་ཕྱིས་ཕུལ། དེ་ནས་ཤ་མེད་ཀྱི་དཀར་ཟས་ཁག་མདུན་ཅོག་སྟེང་དུ་ལེགས་པར་བསྒྲིགས་རྗེས། རྒྱལ་པོ་གཟུགས་ཅན་སྙིང་པོ་སྐུ་ངོ་མས་བཅོམ་ལྡན་འདས་ཀྱི་ལྷུང་བཟེད་དུ་ཞལ་ཟས་བླུགས་པ་དང་ཆབས་ཅིག་བཙུན་མོ་ལུས་འཕགས་མས་ཞབས་ཕྱི་བ་ཚོར་ལམ་སྟོན་གནང་སྟེ་དགེ་འདུན་པར་གུང་ཚིགས་དྲངས། དེ་ཙ་ན་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སློང་གི་ཚོགས་དང་བཅས་པས་གུང་ཚིགས་བཞེས་ཁར་མགྲིན་གཅིག་ཏུ་བསྔོ་སྨོན་ཞལ་འདོན་གསུངས། གུང་ཚིགས་བཞེས་འགོ་བཙུགས་པ་ནས་མཇུག་མ་གྲུབ་ཀྱི་བར་དུ། རྒྱལ་པོ་གཟུགས་ཅན་སྙིང་པོས་གཙོས། དེར་ཡོད་སྐུ་མགྲོན་ཚང་མ་འཇམ་ཐང་ངེ་བསྡད། གང་ལྟར་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སློང་གི་ཚོགས་དང་བཅས་པས། ཞལ་རས་ཀྱི་སྤྲོ་ཉམས་དང་གཡོ་འགུལ་མེད་པའི་ཞི་ལྷོད་ཀྱི་ཉམས་འགྱུར་དེས། དེར་ཡོད་སྐུ་མགྲོན་སྟོང་ཕྲག་དྲུག་པོ་ཐམས་ཅད་ཀྱི་སེམས་ལ་དགའ་མགུ་ཡི་རང་བའི་བག་ཆགས་ཟབ་མོ་བཞག། བཅོམ་ལྡན་འདས་དང་ འཁོར་དགེ་སློང་6250ས་གོང་ཚིགས་ཞུས་གྲུབ་པ་ན། ཞུ་ཕོར་ལེགས་པར་བཀྲུས་ཏེ་ཕྱིར་གནང་། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་བཅོམ་ལྡན་འདས་ལ་ཞལ་ཕྱོགས་ཏེ། ཕྱག་ཟུང་ཐལ་མོ་སྦྱར་ནས་བཞུགས་པར། བཅོམ་ལྡན་འདས་ཀྱིས་རྒྱལ་པོའི་མངོན་འདོད་མཁྱེན་ཏེ་གསུང་ཆོས་ཀྱི་གདམས་པ་གནང་། གསུང་ཆོས་ཀྱི་བརྗོད་སྙིང་ནི། རྒྱལ་ཕྲན་ཡོངས་དང་། ལྷག་པར་སོ་སོའི་ཁྱིམ་ཚང་ནང་ཞི་འཇམ་འགྲིག་མཐུན་དང་། དགའ་སྤྲོའི་བདེ་སྐྱིད་སྐྲུན་པར་བྱེད་པའི་ལམ་སྟེ། བསླབ་པའི་གཞི་ལྔའི་སྐོར་ནས་བརྩམས་ཏེ་འདི་ལྟར་གསུངས་སོ། སྲོག་གཅོད་སྤོང་བ་ནི་བསླབ་པའི་གཞི་དང་པོ་ཡིན་ཞིང་། སྲོག་གཅོད་ཀྱི་བྱ་བ་སྤངས་པ་ན་སྙིང་རྗེ་གོང་འཕེལ་དུ་གཏོང་། སྐྱེ་འགྲོ་ཡོད་དོ་ཅོག་འཆི་བར་སྐྲག་པ་ནི་གཅིག་མཚུངས་ཡིན་པས། ང་ཚོས་རང་ཉིད་ཀྱི་ཚེ་སྲོག་ལ་གཅེས་སྤྲས་ཇི་ལྟར་བྱེད་པ་བཞིན། ང་ཚོའི་ངོས་ནས་སེམས་ཅན་ཐམས་ཅད་ཀྱི་ཚེ་སྲོག་ལ་གཅེས་སྤྲས་བྱེད་དགོས། དེ་ཡང་འུ་ཅག་གིས་འགྲོ་བ་མིའི་ཚེ་སྲོག་གཅོད་རྒྱུ་སྤོང་བ་ཙམ་ཞིག་མ་ཡིན་པར། སེམས་ཅན་གཞན་གྱི་སྲོག་གཅོད་སྤོང་བ་ལ་ཡང་འབད་དགོས། འུ་ཚོས་ངེས་པར་དུ་འགྲོ་བ་མི་དང་དུད་འགྲོ་སེམས་ཅན་གྱིས་མཚོན། ཐ་ན་རྩྭ་དང་རྩི་ཤིང་ཚུན་ཆད་ལ་མཛའ་མཐུན་གྱིས་འཚོ་ཐུབ་པ་བྱེད་དགོས། གལ་ཏེ་ང་ཚོས་བྱམས་བརྩེའི་སེམས་ཤིག་གསོ་སྐྱོང་བྱེད་ཐུབ་པ་ན། སོ་སོའི་སྡུག་བསྔལ་གྱི་རྒྱུན་གཅོད་ཅིང་བདེ་སྐྱིད་ཀྱི་མི་ཚེ་བསུ་ཐུབ་པས། ཡུལ་ལུང་འདིའི་ཡུལ་མི་རེ་རེའི་ངོས་ནས་སྲོག་གཅོད་སྤོང་བའི་བསླབ་པ་འདི་སྲུང་ན། རྒྱལ་ཕྲན་འདིར་ཞི་བདེ་དང་འགྲིག་མཐུན་ཡོང་བ་ཐེ་མི་ཚོམ། དེ་ལྟར་ཕན་ཚུན་གྱི་ཚེ་སྲོག་ལ་གུས་ཞབས་དང་བརྩི་མཐོང་བྱས་ཚེ། རྒྱལ་ཕྲན་འདི་ཡར་རྒྱས་གོང་འཕེལ་དང་སྟོབས་འབྱོར་ལྡན་པ་ཞིག་ཡོང་རྒྱུ་མ་ཟད། ཕྱིའི་རྒྱལ་ཁབ་གཞན་གྱི་བཙན་འཛུལ་ལས་ཀྱང་སྐྱོབ་ཐུབ། རྒྱལ་ཕྲན་ཞིག་ལ་དམག་མིའི་སྟོབས་ཤུགས་ཕུན་སུམ་ཚོགས་པ་ཡོད་ན་ཡང་། དེ་ཚོ་དམག་འཁྲུག་ཁོ་ནའི་ཐོག་ཏུ་བཀོལ་སྤྱོད་བྱེད་མི་དགོས་པར། མང་ཚོགས་ལ་ལམ་ཆེན་བཟོ་བ་དང་ཟམ་པ་སྐྲུན་པ། དེ་བཞིན་ཁྲོམ་ར་འཛུགས་པ་དང་ཆུ་རགས་རྒྱག་པ་སོགས་དགོས་མཁོ་ཆེ་བའི་ལས་དོན་ཁག་ཏུ་བཀོལ་སྤྱོད་བྱས་ན་ཅིས་མི་ཆོག། མ་བྱིན་ལེན་སྤོང་བ་ནི་བསླབ་པའི་གཞི་གཉིས་པ་ཡིན། མི་སུ་འདྲ་ཞིག་ཡིན་ཡང་། གཞན་གྱི་ངལ་རྩོལ་ལ་བརྟེན་ནས་ཐོབ་པའི་ཅ་དངོས་སམ། དངུལ་དངོས་དག་མ་བྱིན་པར་ལེན་གྱི་ཐོབ་ཐང་མེད། སྐྱེ་བོ་གཞན་གྱི་རྒྱུ་ནོར་ཧམ་འཕྲོག་དང་རྐུ་ཁྱེར་ལ་འབད་བརྩོན་བྱེད་པ་ནི། བསླབ་པའི་གཞི་འདི་དང་འགལ་བས། གཞན་གྱི་རྒྱུ་ནོར་ལ་མགོ་སྐོར་བསླུ་བྲིད་དམ། ཤུགས་དང་དབང་ཚད་སོགས་ཧམ་ཤེད་ཀྱིས་རྐུ་འཕྲོག་བཅོམ་གསུམ་བྱེད་མི་རུང་བར་མ་ཟད། གཞན་གྱི་ངལ་རྩོལ་གྱི་རྔུལ་ཁྲག་ལས་ཐོབ་པའི་རྒྱུ་ནོར་ལས་ཁེ་བཟང་ལེན་པའམ་བསླབ་པ་འདི་དང་རྒྱབ་འགལ་ཡིན་པས། ཡུལ་མི་ཚང་མས་བསླབ་པའི་གཞི་འདི་བརྩི་སྲུང་བྱེད་ཐུབ་ཚེ། ཚེ་རིང་བོ་མི་ཐོགས་པར་རྐུ་འཕྲོག་བཅོམ་གསུམ་དང་གསོད་རེས་སོགས་ཀྱི་རྒྱུན་ཆད་དེ། སྤྱི་ཚོགས་འདྲ་མཉམ་གྱི་སྐལ་བཟང་ཤར་ཐུབ། ལོག་གཡེམ་སྤོང་བ་ནི་བསླབ་པའི་གཞི་གསུམ་པ་ཡིན། སྤྱིར་ན་སོ་སོའི་བཟའ་ཟླ་གཅིག་པུར་ལུས་འབྲེལ་བྱེད་པ་མ་གཏོགས་གཞན་ལ་དེ་ལྟར་སྤྱོད་རྒྱུའི་ཐོབ་ཐང་མེད། བསླབ་པའི་གཞི་གསུམ་པ་འདི་ལེགས་པར་སྲུང་ཚེ། དགོས་མེད་ཀྱི་རྙོག་འཛིང་མང་བོ་ཞིག་གི་སྒོ་བཀག་སྟེ། ནང་མི་ཕན་ཚུན་བར་ཡིད་ཆེས་བློ་འགེལ་དང་དགའ་སྤྲོའི་བདེ་སྐྱིད་བསྐྲུན་ཐུབ། གལ་ཏེ་ཁྱོད་ཚོར་སོ་སོའི་རྒྱལ་ཁབ་དང་མི་རིགས་ལ་བདེ་སྐྱིད་བསྐྲུན་པའི་གོ་སྐབས་ཤིག་དགོས་ཚེ། ལྐོག་ཏུ་ཟུར་ཟ་བསྟེན་པ་སོགས་ལོག་གཡེམ་གྱི་རིགས་ངེས་པར་དུ་སྤོང་དགོས། རྫུན་སྨྲ་བ་སྤོང་བ་ནི་བསླབ་པའི་གཞི་བཞི་བ་ཡིན། རྫུན་བཤད་ཚེ། དབྱེན་སྦྱོར་དཀྲུག་ཤིང་དང་། སྡང་འཛིན་ཞེ་ལོག་སོགས་སྐྲུན་པར་བྱེད་པས། རྫུན་ཚིག་ནམ་ཡང་བཤད་མི་རུང་། ཁྱེད་ཅག་གིས་སྐད་ཆ་གང་བཤད་ཀྱང་དྲང་བདེན་གྱི་སྒོ་ནས་བཤད་དགོས། དཔེར་ན། ཡིན་པ་ལ་ཡིན་པ་དང་མིན་པ་ལ་མིན་པར་བཤད་དགོས། དེ་མིན་ཁ་ནས་བཤད་པའི་བརྗོད་ཚིག་དེར་ཡག་ས་ནས་བཤད་ན་ཡིད་ཆེས་དང་བདེ་སྐྱིད་སྐྲུན་པའི་ནུས་པ་ཡོད་ལ། སྡུག་ས་ནས་བཤད་ན། བརྗོད་ཚིག་དེར་གོ་བ་ལོག་སྒྲུབ་དང་འཁོན་འགྲས་སྡང་འཛིན་བསྐྱེད་པའི་ནུས་པའང་ཡོད་པས། ཐ་ན་ཚིག་གཅིག་གིས་དམར་གསོད་གཏོང་རེས་དང་དམག་འཁྲུག་སོགས་ཀྱི་སྣ་འདྲེན་ཡང་བྱེད་སྲིད། དེས་ན་སྐད་ཆ་བཤད་སྐབས་ངེས་པར་གཟབ་དགོས། ཆང་རག་འཐུང་བ་སོགས་མྱོས་འགྱུར་གྱི་རིགས་འཐུང་རྒྱུ་སྤོང་དགོས་པ་ནི་བསླབ་པའི་གཞི་ལྔ་བ་ཡིན། ཆང་རག་གིས་མཚོན་མྱོས་འགྱུར་གྱི་རིགས་འཐུང་ཚེ། སོ་སོའི་སེམས་ཀྱི་གསལ་ཆ་བཅོམ་འགྲོ་བས། གལ་ཏེ་མི་ཞིག་མྱོས་འགྱུར་བཏུངས་ཏེ་ར་བཟི་བ་ན། དེར་བརྟེན་ནས་རང་ཉིད་དང་རང་གི་ཁྱིམ་ཚང་། སྐྱེ་བོ་གཞན་གྱི་བར་བརྗོད་ཀྱིས་མི་ལང་བའི་སྡུག་བསྔལ་སྟེར་བར་ངེས་པས། བསླབ་པའི་གཞི་འདིར་དོ་སྣང་གིས་བརྩི་སྲུང་བྱེད་རྒྱུ་ནི། སོ་སོའི་ལུས་སེམས་ཀྱི་བདེ་ཐང་ལ་གཅེས་སྲུང་བྱས་པ་ཡིན་པས། དུས་དང་རྣམ་པ་ཀུན་ཏུ་མྱོས་འགྱུར་གྱི་རིགས་འཐུང་རྒྱུ་སྤོང་དགོས། རྒྱལ་པོ་ཆེན་པོས་མཚོན་ ཁྱེད་ཅག་གཞུང་འབྲེལ་མཐོ་རིས་མི་སྣ་དག་གིས་བསླབ་པའི་གཞི་ལྔ་བོ་འདི་ལ་བརྩི་སྲུང་བྱས་ན། རྒྱལ་ཕྲན་འདིར་རླབས་ཆེན་གྱི་ཕན་ཐོགས་ཡོང་། རྒྱལ་པོ་ཞེས་པ་ནི་རྒྱལ་ཁབ་དེའི་ཏོག་གམ་དབང་སྒྱུར་བྱེད་པོ་ཡིན་པས། ཁོང་གིས་ངེས་པར་དུ་དུས་ནམ་གྱི་ཚེ་ནའང་རྒྱལ་ཕྲན་དེར་ལེགས་ཉེས་ཅི་འབྱུང་ཤེས་པར་བྱེད་ཅིང་། སེམས་མ་གཡེང་བར་དོ་སྣང་གཟབ་ནན་གནང་དགོས། རྒྱལ་པོ་ཁྱེད་ཀྱིས་སོ་སོའི་མངའ་འོག་ཏུ་ཡོད་པའི་འགན་འཁུར་མི་སྣ་ཚོས་བསླབ་པའི་གཞི་ལྔའི་གོ་དོན་རྟོགས་ཤིང་ལེགས་པར་སྲུང་བཞིན་པའི་གནས་བབ་དེ་གཟིགས་ཐུབ་ཚེ། བསླབ་པའི་གཞི་ལྔ་ནི། ཞི་འགྲིག་དང་མཛའ་མཐུན་ཇི་བཞིན་ཡིན་པས། རྒྱལ་པོའི་ཁབ་ཀྱི་རྒྱལ་ཕྲན་འདི་ཡང་ཡར་རྒྱས་གོང་འཕེལ་དུ་འགྲོ་རྒྱུ་སྨོས་མེད་ཡིན། ཞེས་གསུངས་པར། རྒྱལ་པོ་གཟུགས་ཅན་སྙིང་པོ་དགའ་མགུ་ཡིད་རངས་ཏེ། ཡར་བཞེངས་ནས་བཅོམ་ལྡན་འདས་ལ་ཕྱག་འཚལ། དེ་ཙ་ན་བཙུན་མོ་ལུས་འཕགས་མས་སྲས་མ་སྐྱེས་དགྲའི་ཕྱག་ནས་འཇུས་ཏེ། བཅོམ་ལྡན་འདས་ཀྱི་མདུན་དུ་ཁྲིད་ནས། མོས་སྲས་མ་སྐྱེས་དགྲར་བཅོམ་ལྡན་འདས་ལ་གུས་བཀུར་ཇི་ལྟར་བྱེད་དགོས་མིན་དང་། མེ་ཏོག་པདྨའི་ཐུས་ལྟར་ལག་ཟུང་གི་ཐལ་མོ་ཇི་ལྟར་སྦྱོར་དགོས་མིན་སོགས་བསླབས་ཏེ་ཞུས་པ། བཅོམ་ལྡན་འདས། དེ་རིང་འདིར་སྲས་མ་སྐྱེས་དགྲ་གཙོས་ཕྲུ་གུ་400་ཙམ་བསྐྱུར་ཡོད་པས། ཉིད་ཀྱིས་ཁོང་ཚོར་བྱམས་སྙིང་རྗེ་དང་ཤེས་རབ་ཀྱི་སྐོར་ནས་གདམས་པ་ཞིག་སྩལ་དུ་གསོལ་ཞེས་ཞུས། བཙུན་མོ་ལུས་འཕགས་མས་བཅོམ་ལྡན་འདས་ལ་ཕྱག་འཚལ་བཞིན་པའི་སྐབས་དེར། བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་དང་བཅས། ཕྱག་ཟུང་བརྐྱངས་ནས་སྲས་མ་སྐྱེས་དགྲའི་ལག་པར་འཇུས། དེ་ནས་བཙུན་མོ་ཞལ་ཕྱིར་འཁོར་ཙམ་གནང་སྟེ། ཕྲུ་གུ་ཚོ། བཅོམ་ལྡན་འདས་ཀྱི་མདུན་དུ་བསྐྱལ་དགོས་པའི་ཕྱག་བརྡ་གནང་། ཕྲུ་གུ་རྣམས་ནི་སྐུ་དྲག་དང་འབྱོར་ལྡན་ཁྱིམ་ཚང་རྣམས་ནས་ཡིན་པས། ཁོང་ཚོས་ཡིད་དུ་འོང་བའི་གྱོན་གོས་གོན་ཡོད་པར་མ་ཟད། བུ་དང་བུ་མོ་ཚང་མས་གསེར་གྱི་རྐང་གདུབ་དང་ལག་གདུབ་ཀྱང་བཏགས་ཡོད། དེ་བཞིན་བུ་མོ་ཚོས་ཚོན་མདོག་བཀྲ་ལ་འོད་ཆེམ་ཆེམ་བྱེད་པའི་ས་རུ་ཡང་གོན་ཡོད། སྲས་མ་སྐྱེས་དགྲ་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་སར་བསྡད་པར། བཅོམ་ལྡན་འདས་ཀྱིས་ལོ་ངོ་དུ་མའི་ཡར་སྔོན་དུ། སེར་སྐྱའི་གྲོང་ཁྱེར་ནས་འཛམ་བུའི་ཤིང་གི་བསིལ་གྲིབ་འོག་ཏུ། དབུལ་ཞིང་ཕོངས་པའི་གྲོང་གསེབ་ཀྱི་ཕྲུ་གུ་མི་ཉུང་བ་ཞིག་དང་ལྷན། སྤྲོ་སྐྱིད་བཏང་བའི་སྐོར་ཐུགས་ལ་དྲན་པར་འགྱུར་བས། ཞལ་ནས་ཅི་ཡང་མི་གསུང་བར། ཕྱིས་སུ་རང་ཉིད་ཕ་ཡུལ་དུ་འཁོར་སྐབས། ཕྲུ་གུ་དེ་དག་བཙལ་ཏེ། ཁོང་ཚོར་ཡང་གདམས་པའི་བདུད་རྩི་འདི་གོ་བར་བྱའོ་སྙམ་དུ་ཡིད་དམ་བཅས་སོ། དེ་ནས་བཅོམ་ལྡན་འདས་ཀྱིས་རང་གི་མདུན་དུ་ཡོད་པའི་ཕྲུ་གུ་ཚོར་སྨྲས་པ། ཡ། གཅེས་ཕྲུག་ཚོ། ངས་མིའི་སྐྱེ་བ་མ་བླངས་པའི་སྔོན་དེར། ང་ནི་ས་དང་རྡོ་དང་རྩི་ཤིང་དང་འདབ་ཆགས་སོགས་སུ་འགྱུར་མྱོང་བར་མ་ཟད། གྲངས་ལས་འདས་པའི་སྲོག་ཆགས་མང་བོ་འགྱུར་མྱོང་། དེ་བཞིན་ཁྱོད་ཅག་ཀྱང་སྐྱེ་བ་སྔོན་མ་རྣམས་སུ་ས་དང་རྡོ་དང་རྩི་ཤིང་དང་འདབ་ཆགས་དང་དུད་འགྲོ་སེམས་ཅན་སོགས་གཞན་མང་དག་ཅིག་ཏུ་སྐྱེས་མྱོང་། དེ་རིང་ཁྱེད་ཅག་འདིར་འཛོམས་དགོས་པ་དེའང་སྐྱེ་བ་སྔོན་མ་ཞིག་ཏུ་ང་ཚོའི་བར་ལས་ཀྱི་འབྲེལ་ཐག་ཅིག་ཡོད་པའི་དབང་གིས་ཡིན་སྲིད་ལ། སྐྱེ་བ་གཞན་དང་གཞན་དུ་ང་ཚོས་སྡུག་བསྔལ་དང་བདེ་སྐྱིད་སྤྲོད་རེས་བྱས་མྱོང་བའི་དབང་གིས་ཀྱང་ཡིན་སྲིད། དེས་ན་ངས་དེ་རིང་ཁྱེད་ཅག་ལ་སྐྱེ་བ་སྟོང་ཕྲག་ཁ་ཤས་སྔོན་དུ་བྱུང་བའི་གཏམ་རྒྱུད་ཅིག་བཤད། གཏམ་རྒྱུད་དེ་ནི་ཆུ་བྱ་རྐང་རིང་ཞིག་དང་། སྡིག་སྲིན་ཞིག་དེ་བཞིན་ཤིང་མ་ལུ་ཀའི་སྡོང་བོ་ཞིག་དང་། ཉ་དང་། འབུ་ཤ་མིག་མང་བོ་ལས་གྲུབ་པའི་གཏམ་རྒྱུད་ཅིག་ཡིན། སྐྱེ་བ་དེའི་སྐབས་ང་ནི་ཤིང་མ་ལུ་ཀའི་སྡོང་བོ་དེ་ཡིན་ཞིང་། ཁྱེད་ཅག་གི་ཁྲོད་ནས་ཕྲུ་གུ་གང་ཡང་རུང་བ་རེས་གཅིག་བཤད་ན། ཆུ་བྱ་རྐང་རིང་དང་ཡང་ན་སྡིག་སྲིན། ཡང་ན་ཉ་དང་འབུ་ཤ་མིག་སོགས་གང་རུང་རེ་ཡིན་ལས་ཆེ། མདོར་ན་གཏམ་རྒྱུད་དེའི་ཁྲོད་ཀྱི་ཆུ་བྱ་རྐང་རིང་ནི་གདུག་རྩུབ་ཆེ་ཞིང་བསླུ་བྲིད་གཡོ་སྒྱུ་ལ་མཁས་པའི་སྲོག་ཆགས་ཤིག་ཡིན་སྟབས། ཁོས་སེམས་ཅན་མང་བོར་སྡུག་བསྔལ་སྤྲད་པ་དང་། གཞན་གྱི་སྲོག་བསྐྱབས་པར་མ་ཟད། ཤིང་སྡོང་ང་ལ་ཡང་སྡུག་བསྔལ་ཚད་མེད་སྤྲད་མྱོང་། འོན་ཀྱང་སྡུག་བསྔལ་དེར་བརྟེན་ནས་ངས་རིན་ཐང་བྲལ་བའི་བསླབ་བྱ་ཞིག་རྙེད་བྱུང་། བསླབ་བྱ་དེ་གང་ཞེ་ན། གལ་ཏེ་ཁྱོད་ཀྱིས་གཞན་ལ་མགོ་སྐོར་བསླུ་བྲིད་བྱས་ན། དེའི་འབྲས་བུར་རང་ཉིད་མགོ་སྐོར་འོག་ཏུ་ཚུད་དེ་མཐར་གོད་ཆག་འབྱུང་རྒྱུ་དེ་རེད། གང་ལྟར་ང་ནི་དྲི་ཞིམ་འཐུལ་བའི་པད་རྫིང་དྭངས་གསལ་ཞིག་གི་འཁྲིས་སུ་སྐྱེས་པའི་ཤིང་མ་ལུ་ཀའི་སྡོང་བོ་ཞིག་ཡིན། པདྨའི་རྫིང་བུ་དེའི་ནང་ཉ་རིགས་སོགས་གང་མང་མེད་ནའང་། རྫིང་བུ་དེ་དང་ཐག་མི་རིང་བའི་སར་གཏིང་ཟབ་མོ་མེད་པའི་ཆུ་ཞིག་ཡོད་པའི་ནང་ཉ་དང་འབུ་ཤ་མིག་མི་ཉུང་བ་ཞིག་དང་སྡིག་སྲིན་གཅིག་བཅས་འཚོ་སྡོད་བྱས་ཡོད། ཉིན་ཞིག་ཆུ་བྱ་རྐང་རིང་དེ་ཆུ་ཆུའི་ཀླད་ནས་འཕུར་ལྡིང་བྱེད་པས། ཁོས་ཆུ་ཆུའི་ནང་གི་ཉ་དང་འབུ་ཤ་མིག་རྣམས་འཚང་ཁ་ཆེ་བའི་གནས་སྟངས་མཐོང་སྟབས། ཁོའི་སེམས་ལ་ངན་ཇུས་ཤིག་དྲན་ཏེ། ཁོ་རང་ཆུ་ཆུའི་འགྲམ་དུ་བབས་ནས་དུས་ཡུན་རིང་ཙམ་གདོང་ནས་སྐྱོ་ཉམས་ཤིག་བསྟན་ཏེ་བསྡད། དེ་ནས་ཉ་དང་འབུ་ཤ་མིག་རྣམས་ན་རེ། ཨ་ཁུ་ཆུ་བྱ། ཁྱེད་ཀྱིས་ཅིའི་ཕྱིར་དེ་འདྲའི་དོ་གལ་ཆེ་བའི་བསམ་བློ་གཏོང་གི་ཡོད། ཅེས་དྲིས་པར། ཆུ་བྱ་ན་རེ། ངས་ཁྱེད་ཅག་གི་ཉམ་ཐག་པའི་འཚོ་གནས་ཀྱི་སྐོར་ལ་བསམ་བློ་གཏོང་གི་ཡོད། རྒྱུ་མཚན་ནི་ཁྱེད་ཅག་གི་ཆུ་ཁྱུ་འདི་འདམ་རྙོག་དང་སྐྱུག་བྲོ་བའི་དྲི་ངན་གྱིས་ཁེངས་འདུག་པར་མ་ཟད། ཟ་རྒྱུ་ཡང་འདང་ངེས་ཤིག་མེད་པ་མཐོང་བས། ང་ཁྱེད་ཅག་གི་དཀའ་ཁག་ཆེ་བའི་འཚོ་གནས་དེར་སྙིང་རྗེ་སོང་ཞེས་བཤད་པར། སྲོག་ཆགས་ཆུང་ངུ་རྣམས་ན་རེ། འོ་ན་ཨ་ཁུ་ལགས་ཀྱིས་ང་ཚོར་རོགས་སྐྱོར་བྱེད་པའི་ཐབས་ལམ་ཡག་པོ་རེ་རྙེད་བྱུང་ངམ་ཞེས་དྲིས་པ་ན། ཆུ་བྱ་རྐང་རིང་ན་རེ། ཐབས་ལམ་ཞིག་རྙེད་བྱུང་། གལ་ཏེ་ངས་ཁྱེད་ཅག་རེ་རེ་བྱས་ཏེ་ཁྱེར་ཏེ། འདི་དང་ཐག་མི་རིང་བའི་སར་ཡོད་པའི་པདྨའི་རྫིང་བུར་དེ་སྐྱེལ་བཅུག་ན། ངས་ཁྱེད་ཅག་དྭངས་ཤིང་གསལ་བའི་རྫིང་བུ་དེར་ལྷོད་ཆོག་ཕ་གིའི་རྫིང་བུ་དེར་ཁ་ཟས་ཕུན་སུམ་ཚོགས་པ་འདུག་ཅེས་བཤད་པར། ཁོ་ཚོ་ན་རེ། ལགས་རེད། ཨ་ཁུ་ཆུ་བྱ། ང་ཚོས་ཁྱེད་ལ་ཡིད་ཆེས་བྱེད་མི་འདོད་པ་མིན་ནའང་། གནའ་ནས་ད་བར་དུ་ཆུ་བྱ་རྐང་རིང་གིས་ཉ་དང་འབུ་ཤ་མིག་ལ་དེ་འདྲའི་ལྟ་སྐྱོང་བྱས་མ་མྱོང་བ་དང་། གཅིག་བྱས་ན་ཁྱོད་ཀྱིས་ང་ཚོ་ཟ་འདོད་ནས་གཡོ་ཇུས་འཐེན་བཞིན་པ་མིན་ནམ་ཞེས་བཤད་པར། ཆུ་བྱ་རྐང་རིང་ན་རེ། ཁྱེད་ཅག་གིས་ཅིའི་ཕྱིར་འདི་འདྲའི་དོགས་པ་བྱེད་ཀྱིན་ཡོད། ང་ནི་ཁྱེད་ཚོར་བརྩེ་བ་ཟབ་པའི་སོ་སོའི་ཨ་ཞང་ཞིག་ཡིན་བསམ་ན་འགྲིག་ངས་ཁྱེད་ཅག་ལ་མགོ་སྐོར་གཏོང་དགོས་པའི་རྒྱུ་མཚན་གང་ཡང་མེད། འདི་དང་ཐག་མི་རིང་བའི་སར། བཟའ་བཏུང་གི་རིགས་གསར་བས་ཡོངས་སུ་ཁེངས་པའི་པད་རྫིང་ཆེན་པོ་ཞིག་ཡོད་པ་དངོས་ཡོད་རེད། གལ་ཏེ་ཁྱོད་ཅག་ཁོ་བོར་ཡིད་མི་ཆེས་ན། སོ་སོས་ལྟོས་དང་། ངས་ཁྱོད་ཚོའི་ཁྲོད་ཀྱི་གཅིག་ཕ་གིར་ཁྱེར་ཏེ་ལྟར་བཅུག་རྗེས་ཚུར་རང་སར་སྐྱེལ་ཆོག་དེ་ནས་ཁྱེད་ཅག་གིས་ངས་བཤད་པ་དེ་དངོས་ཡོད་ཡིན་མིན་ཧ་གོ་ངེས་རེད། ཅེས་བཤད། དེ་ནས་འབུ་ཤ་མིག་དང་ཉ་རྣམས་ཀྱིས་དུས་ཡུན་རིང་ཙམ་བར་གནད་དོན་དེའི་ཐོག་གྲོས་བསྡུར་བྱས་པའི་གྲུབ་དོན་དུ། ཉ་རྒན་པ་ཞིག་ཆུ་བྱ་རྐང་རིང་དང་ལྷན་དུ་གཏོང་རྒྱུའི་གྲོས་ཐག་ཆོད། ལོ་ན་རྒན་པའི་ཉ་མོ་དེ་ནི་བཟོད་བསྲན་ཆེ་ལ་སྡུག་རུས་ཐུབ་པ་ཞིག་སྟེ། ཁོའི་ཤིན་ལྐོག་དེའང་རྡོ་ལྟར་མཁྲེགས་པ་ཞིག་ཡིན་པར་མ་ཟད། ཆུ་ནང་དུ་རྐྱལ་རྒྱག་སྐབས་འཁྱུག་རྩལ་མྱུར་ཞིང་བྱེ་ཐང་དུ་ལྷུང་ཡང་། སྦྱོང་བརྡར་ལ་བྱང་ཆུབ་པ་ཞིག་ཡིན། དེ་ནས་ཆུ་བྱ་རྐང་རིང་གིས་ཉ་མོ་དེ་ཁ་ནང་དུ་བཟུང་ནས་མེ་ཏོག་པདྨའི་རྫིང་བུ་ཡོད་སར་འཕུར་ཏེ། ལོ་ན་རྒན་པའི་ཉ་མོ་དེ་དྭངས་ཤིང་གསལ་བའི་པད་རྫིང་དུ་ལྷོད་ཅིང་། རྫིང་བུ་དེའི་ཕྱོགས་ཡོངས་ཀྱི་ཁུག་ཀྱོག་དང་སྲུབས་ཀ་སོགས་ཡོད་ཚད་ལ་རྟོག་ཞིབ་བྱེད་དུ་བཅུག་དེ་ནས་ཆུ་བྱ་རྐང་རིང་གིས་ཉ་མོ་དེ་ཚུར་ཆུ་ཁྱུ་ཡོད་སར་བསྐྱལ་བ་ན། ཉ་མོ་དེས་ཁོང་ཚོར་རང་ཉིད་ཀྱིས་གང་མཐོང་བ་རྣམས་ཇི་བཞིན་བཤད། ཉ་དང་འབུ་ཤ་མིག་དག་གིས་ཆུ་བྱ་རྐང་རིང་གི་ཀུན་སློང་དེ་བཟང་བོ་ཡིན་པར་བསམ་ནས། ཆུ་བྱ་རྐང་རིང་ལ་ཁོང་ཚོ་རེ་རེ་བཞིན་མེ་ཏོག་པདྨའི་རྫིང་བུར་གནས་སྤོར་བྱེད་རོགས་ཞེས་བཤད་པར། གཡོ་སྒྱུ་ཅན་གྱི་ཆུ་བྱ་རྐང་རིང་གིས་ཁས་ལེན་བྱས་ཏེ། ཉ་ཞིག་ཁོའི་ཁ་ནང་དུ་བཟུང་སྟེ་འཕུར་སོང་ནའང་། སྐབས་དེར་ཉ་དེ་མེ་ཏོག་པདྨའི་རྫིང་བུར་ལྷོད་རྒྱུའི་ཚབ་ཏུ། ཤིང་མ་ལུ་ཀའི་ཕྱོགས་སུ་འཕུར་ཏེ། ཤིང་སྡོང་དེའི་ཡལ་ག་བཅད་མཚམས་སུ་བཞག་ནས། ཁོའི་མཆུ་ཏོ་རྣོན་པོ་དེས་ཉ་ཡི་ཤ་པགས་རྩ་བཤག་བཏང་སྟེ་ཟོས་རྗེས་རུས་པ་རྣམས་ཤིང་སྡོང་གི་རྩར་གཏོར། དེ་ནས་ཡང་ཁོ་ཉ་ཞིག་ལེན་པར་ཕྱིར་ལོག་ཅིང་། གོང་མཚུངས་ལྟར་ཧམ་ཟ་བྱས་རྗེས་རུས་པ་རྣམས་ཤིང་མ་ལུ་ཀའི་རྩར་གཏོར། ང་ནི་སྐབས་དེར་ཤིང་མ་ལུ་ཀའི་སྡོང་བོ་དེ་ཡིན་པས། གནས་ཚུལ་དེ་དག་དངོས་སུ་མཐོང་བའི་དཔང་བོ་བྱེད་ཐུབ་ནའང་། ཤིང་སྡོང་གི་རྩ་བ་སར་མཁྲེགས་ཤིང་དམ་པར་བཏགས་ཡོད་སྟབས། ང་རང་ཆུ་བྱ་རྐང་རིང་ལ་ཚིག་པ་ཟོས་ཏེ་སྡོད་རྒྱུ་ཙམ་ལས། ཁོའི་བྱ་སྤྱོད་བཀག་འགོག་བྱེད་པའི་ནུས་པ་མེད། ངས་བྱེད་ཐུབ་པ་ནི་ཡལ་ག་དང་ལོ་འདབ་རྒྱས་ཏེ་མེ་ཏོག་ཤར་ཐུབ་པ་ཙམ་ལས་གཞན་གང་ཡང་མི་ཐུབ། ང་རང་གཡས་གཡོན་དུ་འགྲོ་སྐྱོད་བྱེད་མི་ཐུབ་པར་མ་ཟད། ཉ་དང་འབུ་ཤ་མིག་རྣམས་ལ་འཕྲད་པའི་བྱ་ངན་དེ་འགོག་ཕྱིར། སྐད་བརྒྱབ་ནས་ཉེན་བརྡ་ཙམ་ཡང་གཏོང་བའི་ནུས་པ་མེད། ངས་ཆེས་འཇིགས་སུ་རུང་བའི་གཡོ་ཇུས་ཀྱི་འཁྲབ་སྟོན་དེར་དངོས་སུ་བལྟས་ནས་སྡོད་རྒྱུ་ཙམ་ལས། ཐ་ན་ཆུ་བྱ་རྐང་རིང་གིས་ཉམ་ཐག་པའི་ཉ་དང་འབུ་ཤ་མིག་རྣམས་ཟ་བ་ལས་སྐྱོབ་ཕྱིར་ཡལ་ག་བརྐྱངས་ཏེ་བཀག་འགོག་བྱེད་པའི་ནུས་པ་ཙམ་ཞིག་ག་ལ་ཡོད། ཐ་ན་ཆུ་བྱ་རྐང་རིང་གིས་ཉམ་ཐག་པའི་ཉ་དང་འབུ་ཤ་མིག་རྣམས་ཟ་བ་ལས་སྐྱོབ་ཕྱིར་ཡལ་ག་བརྐྱངས་ཏེ་བཀག་འགོག་བྱེད་པའི་ནུས་པ་ཞིག་ཀྱང་ག་ལ་ཡོད། ཆུ་བྱ་རྐང་རིང་གིས་དུས་ནམ་ཡིན་ཡང་ཉ་རྣམས་ཁྱེར་ཡོང་སྟེ་ཤ་པགས་རྩ་བཤག་བཏང་ནས་ཟོས་སྟབས། ང་ལ་སྡུག་བསྔལ་ཚད་མེད་སྤྲད་ཅིང་། མནར་གཅོད་ཡང་ཡང་བཏང་བས། ངའི་གསུང་སྐྱེས་ཀྱི་ཤིང་ཆུ་སྐམ་ཞིང་ཡལ་ག་རྣམས་ཀྱང་ཆག་འགྲོ། ངའི་གསུང་སྐྱེས་ཀྱི་ཤིང་ཆུའི་ཐིགས་པ་དག་མིག་ནས་མཆི་མ་འཐོར་བ་ལྟར་ཤིང་པགས་ནས་བསྡུ་ལེན་བྱེད་བཞིན་ཡོད་ནའང་། ཆུ་བྱ་རྐང་རིང་གིས་ནི་དོ་སྣང་ཙམ་ཡང་མི་བྱེད། ཆུ་བྱ་རྐང་རིང་གིས་མུ་མཐུད་དུ་དུས་ཡུན་རིང་བོ་བར་ཉ་རྣམས་རྔམ་ཟ་བྱས་པས། མཚམས་ཤིག་ཉ་རྫོགས་ཏེ་འབུ་ཤ་མིག་རྣམས་ཟ་རྒྱུའི་འགོ་བཙུགས་སོང་། ཆུ་བྱ་རྐང་རིང་གིས་ སར་གཏོར་བའི་ཉ་རིགས་དང་འབུ་ཤ་མིག་གི་སྐོགས་ཤུན་རྣམས་ཡར་བརྩེགས་ཡོད་ཚེ། ཕལ་ཆེར་སླེ་བོ་ཆེན་པོ་གཉིས་ཀྱི་བོངས་ཚད་ལོངས་པ་འདུག་ཁོ་བོ་སྟེ་ཤིང་མཱ་ལི་ཀའི་ལས་འགན་ནི། བསུང་ཞིམ་གྱི་དྲི་ངད་འཐུལ་བའི་མེ་ཏོག་བཞད་ཅིང་ནགས་ཀླུང་གི་ལྗོན་པ་འབྱོར་སྒེག་ལྡན་པར་བསྐྲུན་རྒྱུ་དེ་ཙམ་ཞིག་ཡིན་པ་ངས་ཤེས་ཀྱིན་ཡོད་ཀྱང་། སྐབས་དེ་དུས་ངས་འབུ་ཤ་མིག་དང་ཉ་རིགས་རྣམས་ཀྱི་ཚེ་སྲོག་སྐྱོབ་མ་ཐུབ་པ་དེས་ང་ལ་སྡུག་བསྔལ་ཚད་མེད་སྤྲད། གལ་སྲིད་དེ་དུས་ང་ཤ་བ་ཞིག་གམ། ཡང་ན་འགྲོ་བ་མི་ཞིག་ཡིན་ཚེ། ངས་ཁོ་ཚོའི་ཚེ་སྲོག་སྐྱོབ་ཐུབ་ཡོད་ལས་ཆེ་ནའང་། ངའི་རྐང་བའམ་རྩ་བ་ས་འོག་ཏུ་དམ་གྱིས་བཏགས་ཡོད་སྟབས་འགུལ་སྐྱོད་ཙམ་ཡང་བྱེད་མི་ནུས་པས། ངས་མ་འོངས་པར་རང་ཉིད་དུད་འགྲོ་ཞིག་གམ་ཡང་ན་འགྲོ་བ་མི་ཞིག་གི་སྐྱེ་བ་བླངས་ན། ནུས་ཤུགས་ཡོད་དགུས་དབང་ཤེད་ཅན་ཚོའི་ཐུབ་ཚོད་འོག་གི་འགྲོ་བ་ཉམ་ཐག་རྣམས་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་བཞག་པ་ཡིན། ཆུ་བྱ་རྐང་རིང་གིས་འབུ་ཤ་མིག་དང་ཉ་རྣམས་ཟོས་ཚར་ཏེ། ཆུ་ཆུའི་ནང་གི་སྡིག་སྲིན་གཅིག་པུར་ལྷག་པ་ན། འདོད་རྔམ་ཆེ་བའི་ཆུ་བྱ་རྐང་རིང་གིས་སྡིག་སྲིན་ལ་སྨྲས་པ། ཡ། ངའི་ཚ་བོ། འབུ་ཤ་མིག་དང་ཉ་རྣམས་མེ་ཏོག་པདྨའི་རྫིང་བུར་བཏང་ཟིན་པས། ད་ཆ་ཁོང་ཚོས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་གདའ། འདིར་ཁྱེད་རང་གཅིག་པུར་ལྷག་འདུག་ན། ཁྱེད་ཀྱང་ངས་གནས་སྤོར་བྱས་ཏེ་རྫིང་བུ་གསར་བ་དེ་ལྷོད་ཆོག་ཅེས་བཤད་པར་སྡིག་སྲིན་ན་རེ། འོ་ན་ཁྱོད་ཀྱིས་ང་ལ་ཇི་ལྟར་ཁྱེར་རྒྱུ་ཡིན། ཞེས་དྲིས་པར་ཆུ་བྱ་རྐང་རིང་གིས། ཁོང་ཚོས་ཁྱེར་བ་ལྟར་ངའི་ཁ་ནང་དུ་བཟུང་ནས་སྐྱེལ་ཆོག་ཅེས་བཤད་པར་སྡིག་སྲིན་གྱིས། གལ་ཏེ་ཁོ་བོ་ཁྱོད་ཀྱི་ཁ་ནང་ནས་ཤོར་ཏེ་སར་ལྷུང་ཚེ། ངའི་སྐོགས་ཤུན་ཆག་ནས་དུམ་བུར་འཐོར་རྒྱུ་གདོན་མི་ཟ། ཞེས་བཤད་པར་ཆུ་བྱ་རྐང་རིང་གིས། ཁྱོད་ཀྱིས་སེམས་ཁྲལ་མ་བྱེད་དང་ངས་ནུས་ཤུགས་ཡོད་དགུ་བཏོན་ནས་གཟབ་གཟབ་བྱེད་ཆོག་ཅེས་བཤད། དེ་ནས་སྡིག་སྲིན་གྱིས་གཟབ་ནན་ངང་བསམ་གཞིག་བྱས་ཏེ་བསམ་པར། གཅིག་བྱས་ན་ཆུ་བྱ་རྐང་རིང་གིས་གང་བཤད་པ་རྣམས་དོན་ལ་གནས་ཏེ། ཉ་དང་འབུ་ཤ་མིག་ཚང་མ་པདྨའི་རྫིང་བུར་བསྐྱལ་ཡོད་སྲིད། འོན་ཀྱང་ཁོས་དེ་ཚོར་མགོ་སྐོར་བཏང་སྟེ་ཚང་མ་ཟོས་ཚར་ཡོད་ན་ངས་ཅི་ཞིག་བྱེད་དགོས་སྙམ་ནས། ཁོས་སོ་སོའི་བདེ་འཇགས་ཀྱི་ཆེད། སྲོག་ཉེན་ལས་སྐྱོབ་ཐུབ་པའི་འཆར་གཞི་ཞིག་བཏང་ནས་བཤད་པ། ཨ་ཁུ་ལགས། ཁྱོད་ཀྱིས་མཆུ་ཏོ་ལ་ང་དམ་པོར་འཇུ་བའི་ཤེད་ཤུགས་དེ་ཙམ་ཨེ་ཡོད་སྙམ་ན་ང་རང་འཇིགས་ཤིང་སྐྲག་དེས་ན། ཁྱེད་ཕར་འགྲོ་བའི་སྐབས་ངས་སྡེར་མོ་གཉིས་ཁྱོད་ཀྱི་སྐེ་འཁྲིས་ནས་འཇུས་ན་འགྲིག་གམ་ཞེས་བཤད་པར་ཆུ་བྱ་རྐང་རིང་གིས་དེ་ལྟར་བྱེད་འཇུག་རྒྱུ་ཁས་བླངས། དེ་ནས་ཆུ་བྱ་རྐང་རིང་གིས་སྡིག་སྲིན་རང་ཉིད་ཀྱི་སྐེར་འཐམ་དུ་བཅུག་རྗེས། གཤོག་ཟུང་བརྐྱངས་ཏེ་བར་སྣང་དུ་འཕུར་སོང་ཡང་། ཁོས་སྡིག་སྲིན་པདྨའི་རྫིང་བུར་ཁྱེར་རྒྱུའི་ཚབ་ཏུ་ཤིང་མ་ལི་ཀའི་སྡོང་སྟེང་དུ་བབས་པར། སྡིག་སྲིན་ན་རེ། ཨ་ཁུ་ལགས། ཁྱོད་ཀྱིས་ང་པདྨའི་རྫིང་བུར་མི་གཏོང་བར་འདིར་འབབ་དོན་ཅི་ཡིན་ཞེས་དྲིས་པར། ཆུ་བྱ་རྐང་རིང་ན་རེ། ཨ་ཙི། ཁྱོད་ཀྱིས་ཅི་ཞིག་བཤད་ཀྱིན་ཡོད། ཆུ་བྱ་ཞིག་གིས་ཉ་དང་འབུ་ཤ་མིག་གི་ཚོགས་པདྨའི་རྫིང་བུར་སྐྱེལ་རྒྱུ་ཟེར་ན། དེ་གླེན་རྟགས་ཁོ་ན་མ་རེད་དམ། ཚ་བོ། ང་དེ་འདྲའི་བྱང་སེམས་ཅན་ཞིག་མིན། ཁྱོད་ཀྱིས་ལྟོས་དང་། ཤིང་མ་ལི་ཀའི་སྡོང་རྩར་ཉའི་རུས་ཀོ་དང་འབུ་ཤ་མིག་ཚོའི་སྐོགས་ཤུན་མཐོང་གི་མི་འདུག་གམ། ས་ཆ་འདི་ནི་ཁྱོད་ཀྱི་ཚེ་སྲོག་གི་མཇུག་རྫོགས་སའང་རེད་ཅེས་བཤད། དེ་ཙ་ན་སྡིག་སྲིན་ན་རེ། ཨ་ཁུ་ལགས། ཁྱོད་ཀྱིས་ཉ་དང་འབུ་ཤ་མིག་གི་ཚོགས་ལ་དཀའ་ཚེགས་མེད་པར་མགོ་སྐོར་གཏོང་ཐུབ་འདུག་ནའང་། ང་ལ་ཁྱོད་ལས་སླ་བོར་མགོ་སྐོར་གཏོང་མི་ཐུབ། ཁྱོད་ཀྱིས་ད་ལྟ་ང་རང་པདྨའི་རྫིང་བུར་མ་བསྐྱལ་ཚེ་ངའི་སྡེར་མོས་ཁྱོད་ཀྱི་མགོ་གཅོད་ཐག་གཅོད་ཡིན་ཞེས་བཤད་དེ། སྡིག་སྲིན་གྱི་རྣོ་ངར་ཆེ་བའི་སྡེར་མོ་དེ་ཆུ་བྱ་རྐང་རིང་གི་སྐེ་བཙུགས་པ་ན། ཆུ་བྱས་ན་ཟུག་མ་བཟོད་པར་སྐད་ངན་ཤོར་བཞིན་སྨྲས་པ། ཨ་ཚ་ཚ། ཁྱོད་ཀྱིས་དེ་འདྲའི་ཤུགས་ཀྱིས་མ་བཙིར་དང་། ངས་ད་ལྟ་ཉིད་དུ་ཁྱོད་མེ་ཏོག་པདྨའི་རྫིང་བུར་སྐྱེལ་རྒྱུ་མ་ཟད། ད་ནས་བཟུང་ངས་ཁྱོད་ཟ་རྩིས་ཙམ་ཡང་མི་བྱེད་པའི་དམ་བཅའ་འཇོག་ཅེས་བཤད། དེ་ནས་སྡིག་སྲིན་གྱིས་དགོས་འདུན་བཏོན་པ་ཇི་བཞིན་ཆུ་བྱ་རྐང་རིང་མེ་ཏོག་པདྨའི་རྫིང་བུར་ཡོད་སར་འཕུར་ཏེ། དེའི་ཉེ་འདབས་སུ་བབས་ནའང་སྡིག་སྲིན་གྱིས་སོ་སོའི་སྡེར་མོ་ཆུ་བྱ་རྐང་རིང་གི་སྐེ་ནས་མ་ལྷོད་པར་མ་ཟད། ཆུ་བྱ་རྐང་རིང་གི་མགོ་སྐོར་བསླུ་བྲིད་འོག་ནས་ཉ་དང་འབུ་ཤ་མིག་ཚོ་སྡུག་སྦྱོང་མནར་གཅོད་མྱོང་བ་དག་ཡིད་ལ་དྲན་ཏེ། ཁོའི་སྡེར་མོ་ཆུ་བྱ་རྐང་རིང་གི་སྐེར་ཇེ་སྲབ་ནས་ཇེ་སྲབ་ཏུ་འཛེར་བས། ཆུ་བྱའི་སྐེ་དུམ་བུར་གཏུབས་ཏེ་མགོ་བོ་ཐང་ལ་ལྷུང་སོང་བར། སྡིག་སྲིན་ཁོ་རྫིང་བུའི་ནང་གོག་འགྲོས་ཀྱིས་ཕྱིན་པ་རེད། ཡ། གཅེས་ཕྲུག་ཚོ། སྐབས་དེ་དུས་ང་ནི་ཤིང་མ་ལི་ཀའི་སྡོང་བོ་དེ་ཡིན་སྟབས། དོན་རྐྱེན་དེའི་བྱུང་རིམ་ཆ་ཚང་དངོས་སུ་མཐོང་བྱུང་བས། བྱུང་བ་དེར་བརྟེན་ནས་ངས་བསླབ་བྱ་ཞིག་རྙེད་པ་ནི། རང་ཅག་གི་སྐྱེ་བོ་གཞན་ལ་བརྩེ་བས་ཀུན་ནས་བསླངས་ཏེ་བྱམས་སྐྱོང་དང་སེམས་ཁུར་བྱས་ན། དེའི་ལན་དུ་སོ་སོ་རང་ཉིད་ལ་གཞན་གྱིས་བརྩེ་བས་སྐྱོང་བྱེད། དེ་མིན་ང་ཚོས་གཞན་ལ་ཡ་ང་སྙིང་རྗེ་མེད་པར་གདུག་རྩུབ་སྤྱད་ན། དེའི་ལན་དུ་དུས་ཚོད་ལ་སྔ་གཞུག་ཙམ་ལས་ནམ་ཞིག་འུ་ཅག་གིས་ཀྱང་དེ་དང་གཅིག་མཚུངས་ཀྱི་མནར་གཅོད་དྲག་པོ་མྱོང་རྒྱུ་ཡིན་པ་ཤེས་སོང་། དུས་དེ་ནས་བཟུང་ངས་མ་འོངས་པའི་སྐྱེ་བའི་ཕྲེང་བ་ཀུན་ཏུ། སོ་སོའི་ནུས་པ་གང་ཡོད་བཏོན་ཏེ་སེམས་ཅན་གཞན་ལ་རོགས་སྐྱོར་བྱེད་རྒྱུའི་དམ་བཅའ་བཞག་པ་ཡིན། ཞེས་གསུངས་སོ། ཕྲུ་གུ་ཚོས་དོ་སྣང་ཆེན་པོས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དེ་ཉན་པས། ཤིང་མ་ལ་ཀི་འཕྲད་པའི་སྡུག་བསྔལ་དེར་ཁོ་ཚོའི་སེམས་ལ་གཡོ་འགུལ་ཚད་མེད་ཐེབས་ཤིང་། སྐྱབས་མེད་མགོན་མེད་ཀྱི་ཉ་དང་འབུ་ཤ་མིག་རྣམས་ལ་སྙིང་རྗེ་དཔག་མེད་སྐྱེས་པར་མ་ཟད། ཆུ་བྱ་རྐང་རིང་གི་གཡོ་ཇུས་དེར་ཞེན་ལོག་ནས་ཡིད་མ་རངས་ཤིང་། སྡིག་སྲིན་གྱི་སྤྱང་གྲུང་འཛོམས་པའི་བྱེད་ཐབས་དེར་ཡིད་སྨོན་ཡང་ཤོར། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ཡར་བཞེངས་ཤིང་ཕྱག་ཟུང་ཐལ་མོ་སྦྱར་ནས་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ཏེ་ཞུས་པ། སློབ་དཔོན་ལགས། ཁྱོད་ཀྱིས་རྒན་གཞོན་གྱི་དབྱེ་བ་མེད་པར་འདིར་འདུས་སྐྱེ་བོ་ཚང་མར། ཆེས་རིན་ཐང་བྲལ་བའི་གནད་དུ་འཁེལ་བའི་གདམས་པ་ཞིག་གནང་སོང་བས། སྲས་མ་སྐྱེས་དགྲའི་བསླབ་བྱ་འདིའི་སྙིང་དོན་སེམས་ལ་འཇགས་ཐུབ་པའི་སྐྱབས་འཇུག་ཀྱང་ཞུ་གི་ཡོད། དེ་རིང་སྐུ་ཉིད་ང་ཚོའི་དཀྱིལ་དུ་བཞུགས་པ་འདི། ང་ཚོའི་རྒྱལ་ཕྲན་ཡོངས་ཀྱི་བསོད་ནམས་དང་གཟི་བརྗིད་ཡིན། གལ་ཏེ་སྐུ་ཉིད་ཀྱི་ཐུགས་ལ་བབས་ན། དེ་རིང་ངས་ཁྱེད་དང་ཁྱེད་ཀྱི་དགེ་སློང་ཚོར་ལེགས་སྐྱེས་ཤིག་འབུལ་རྒྱུ་ཡོད་ཅེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱལ་པོ་ལ་སྤྱན་གྱིས་ཕུར་ཚུགས་སུ་གཟིགས་ཏེ། ལེགས་སྐྱེས་ཅི་ཡིན་གྱི་འགྲེལ་བཤད་ལ་སྒུག་བཞུགས་པར། རྒྱལ་པོ་ཆེན་པོ་ཡུན་རིང་ཙམ་ལ་ཁུ་སིམ་མེར་བཞུགས་རྗེས་མུ་མཐུད་དུ་ཞུས་པ། རྒྱལ་པོའི་ཁབ་ཀྱི་བྱང་ཕྱོགས་ཏེ། ལེ་བར་གཉིས་ཙམ་གྱི་ས་ན། འོད་མའི་ཚལ་ཞེས་ཡོངས་སུ་གྲགས་པ། མཛེས་སྡུག་ཡིད་དུ་འོང་བའི་ནགས་ཚལ་ཆེན་པོ་ཞིག་ཡོད། དེ་ནི་ཆེས་ཁ་ཁུ་སིམ་ཞིང་བག་ཕེབས་པ། བསིལ་གྲིབ་ལྡན་ལ་ངལ་དུབ་སངས་པ་ཞིག་ཡིན་པར་མ་ཟད། བྱེད་སྤྱོད་བཟང་བའི་ཤིང་བྱའམ་སྲེ་མོང་དག་གིས་གནས་བཅས་པའི་ནགས་ཚལ་ཕུན་སུམ་ཚོགས་པ་ཞིག་ཡིན་པས། ངས་འོད་མའི་ཚལ་འདི་ཁྱེད་འཁོར་ཚོགས་དང་བཅས་པའི་བསླབ་པ་སློབ་གཉེར་དང་སྒྲུབ་པ་ཉམས་ལེན་གནང་སར་འབུལ་འདོད་ལགས་ན། བརྩེ་བའི་བདག་ཉིད་ཁྱོད་ཀྱིས་ངའི་ལྷག་བསམ་རྣམ་པར་དག་ཅིང་སྙིང་ཁོང་རུས་པའི་གཏིང་ནས་ཕུལ་བའི་སྐྱེས་པ་འདི་བཞེས་སུ་གསོལ་ཞེས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུད་ཙམ་རིང་ཐུགས་བསམ་བཞེས། སྤྱིར་ན་ཐེངས་འདིའི་ལེགས་སྐྱེས་དེ་ནི་དགོན་པ་འདེབས་ཕྱིར་དགེ་འདུན་གྱི་སྡེར་ཕུལ་བའི་ས་ཆ་ཐོག་མ་དེ་ཡིན་པར། ཆར་དུས་སུ་དགེ་འདུན་པ་བཞུགས་སའི་གནས་ཤིག་ཀྱང་ཤིན་ཏུ་མཁོ། དེ་ནས་བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་མཛད་ཅིང་། དབུགས་རིང་ནར་ནར་མོ་ཞིག་འཐེན་ཏེ་ཅང་མི་གསུང་བར། དབུ་གུག་ཙམ་གྱིས་གཏོང་ཕོད་ཡངས་པའི་རྒྱལ་པོ་ཆེན་པོའི་གནང་སྐྱེས་དེ་ཞལ་བཞེས་གནང་བས། རྒྱལ་པོ་གཟུགས་ཅན་སྙིང་པོ་དགའ་མགུ་ཡི་རང་བར་གྱུར་ཏོ། རྒྱུ་མཚན་ནི། གནས་དེར་དགོན་པ་ཞིག་འདེབས་ཐུབ་ན། བཅོམ་ལྡན་འདས་དུས་ཡུན་རིང་ཙམ་བར་རྒྱལ་པོའི་ཁབ་ཏུ་བཞུགས་ཐུབ་པའི་གནས་ལུགས་དེ་ཤེས་པའི་རྐྱེན་གྱིས་རེད། ཉིན་དེའི་སྐུ་མགྲོན་ཚོའི་ཁྲོད་དུ། བྲམ་ཟེའི་ཆོས་ལུགས་ཀྱི་དབུ་ཁྲིད་མི་ཉུང་བ་ཞིག་ཡོད་སྟབས། ཁོ་ཚོ་མང་བོ་ཞིག་རྒྱལ་པོ་གཟུགས་ཅན་སྙིང་པོའི་ཐག་གཅོད་དེར་འདོད་མོས་དེ་ཙམ་མ་བྱུང་ན་ཡང་ཚིག་གཅིག་ཀྱང་ཞུ་མ་ནུས། དེ་ནས་རྒྱལ་པོའི་ཁྲུས་ཆབ་གསེར་བུམ་གང་ཁྱེར་ཤོག་གསུངས་ཏེ། ཁོང་གིས་དྭངས་ཤིང་གསལ་བའི་ཁྲུས་ཆབ་དེ་བཅོམ་ལྡན་འདས་ཀྱི་ཕྱག་སྟེང་དུ་བླུགས་ནས། དོ་ནན་ཆེན་པོས་འདི་ལྟར་སྙན་སྒྲོན་ཞུས། སློབ་དཔོན་ལགས། ངས་ཁྲུས་ཆབ་གསེར་བུམ་གང་བོ་སྐུ་ཉིད་ཀྱི་ཕྱག་སྟེང་དུ་བླུགས་པ་དང་ཆབས་ཅིག་འོད་མའི་ཚལ་དེ་ཁྱེད་དང་ཁྱེད་ཀྱི་དགེ་འདུན་པའི་ཚོགས་ལ་དབང་བ་ཡིན། ཞེས་ཞུས་ཏེ། རྒྱལ་པོ་གཟུགས་ཅན་སྙིང་པོས་དེ་ལྟ་བུའི་ཕྱག་ལེན་ཞིག་གི་སྒོ་ནས། འོད་མའི་ཚལ་དེ་ཉིད་བཅོམ་ལྡན་འདས་ལ་སྐྱེས་སུ་ཕུལ་བའི་མཇུག་བསྡོམས་བྱས། ཉིན་དེའི་གསོལ་སྟོན་གྲུབ་པ་ན། བཅོམ་ལྡན་འདས་དགེ་སློང་1250འི་འཁོར་དང་བཅས་པ་ཕོ་བྲང་ནས་བྱོན་སོང་།